ཚང་མ་ལོ་སླར་ཡང་བཀྲ་ཤིས་བདེ་ལེགས་ར། ང་གཉིས་ཡང་ད་རིང་ང་གཉིས་གཉིས་ཡང་བརྙན་ཐུང་དེ་ཡང་བཤད་བསྡད་རེད་ཤག་མ་བཤད། ང་གཉིས་གྲོས་ཚོགས་བའི་ཚོགས་གཙོ་ལ་འགྲོ་ཆ་འགྲོ་ཅིག་ད་བཤད་བཤད། ད་ང་གཉིས་གཉིས་མང་ཆེ་འདི་ཐབ་ཚང་འདི་ནང་ལ་བཤད་བསྡད་དགོས་ར། ཁྱོད་ཚོ་ལྟད་མོ་ཆེན་པོ་བྱུང་གི་ན་མེད་ན་ཧ་གོ་མ་སོང་། ཁ་ཅིག་ཉིན་ཡང་ཕྱི་ལོགས་གནམ་གཤིས་ཡག་པོ་མེད་པ་བྱས་གཉིས་སྤུ་གུ་དེ་ཚོ་ཕྱི་ལོགས་ཁྲིད། ཚོང་ཁང་འགྲོ་དང་ཨ་འདྲ་རོ་ཅིག་ཨ་འདྲ་རོ་ཨ་འདྲ་སྒང་ལ་ཞེ་དྲག་བཟོས་ཐུབ་མི་འདུག་ར། སྤུ་གུ་གསུམ་ཁྲིད་ཡ་ར་སྤུ་གུ་ཆམ་པ་རྒྱབ་དཀའ་ལས་འདུག་ཨ་དེ། ད་འདི་བརྙན་ཐུང་འདི་ང་གཉིས་ངོ་ཤེས་པ་ཅིག་གཉིས། ད་འདི་ཧྥ་རན་སི་ལུང་པ་ལ་ཨ་ནི་སྤུ་གུ་སྐྱེ་བ་ཡིན་ན་ཨ་ནི་སྤུ་གུ་སྐྱེ་ནས་ཡིག་ཆ་ཡོད་ར། ད་སྤུ་གུ་གང་སྐྱེ་བའི་སྐྱེ་སྟངས་ཀྱི་ད་ཡིག་ཆ་འགྲོ་ཡིན་ན་རེད། ད་སྤུ་གུ་སྐྱེ་ཚར་རྗེས་ལ་སྤུ་གུ་ག་ཅིག་ཡིག་ཆ་ལས་ཀ་ཡོད་ར། འོ་འདི་ཚོ་སྐོར་ལ་ཨ་ནི་བརྙན་ཐུང་ཅིག་བཟོས་རོགས་ཅིག་ད་ལབ་ས་ར། འདི་ས་ཁ་སང་ནས་ལབ་ས་འདི། ས་ཁ་སང་ནས་བཟོ་ཡ་རག་མ་སོང་། ཁ་ཅིག་ན་ན་ངའི་ཁ་པར་དེ་ཡང་ཕར་ཨེ་པལ་སི་ཊོར་ནང་ཕར་ལ་ག་འགྲོ་ཚུར་སླེབས་འོ་འདི་འདྲ་ཞིག་བཟོ་ཡ་རག་མ་སོང་ར། གཞན་དག་དུས་དངོས་ཀྱི་བརྙན་ཐུང་བླུག་རྒྱུ་འདི་ཚོ་ས་སྔོན་མ་ནས་ད་ཡུ་ཊུབ་དེ་ངས་སྔོན་མ་ནས་སྤེལ་བཞག་ཡིན་པ། འདི་བཟོས་ནས་ཕར་ཁ་ཐུག་བླུག་ཡ་བྱེད་དགོས་ར། འོ་འདི་ད་འདི་འོ་འདི་བཟོ་ཡ་རག་མ་སོང་། འདི་དགོངས་དག་ལབ་ཡ་ཡིན། འདི་ད་ད་རིང་ཁོ་རང་དུས་ཚོད་ཡོད་ཙང་ནི་འདི་བཟོས་ཡིན་ར་ནི། སྤྱིར་བཏང་ད་འདི་ང་ཡག་པོ་ཞེ་དྲག་ཤེས་ཀྱི་མེད། ནི་ཁོ་ཡག་པོ་ཤེས་ཀྱི་རེད། ཁ་ཅིག་ནི་སྤུ་གུ་སྐྱེ་དུས་ཙམ་པ་ནི་ཡིག་ཆ་ལས་ཀ་ཚང་མ་ཁོས་བྱེད་དེ་རེད། ང་སྨན་ཁང་ནང་སྤུ་གུ་ཉར་བསྡད་དེ་ར། འདི་སྒང་ལ་ང་རང་སྐད་དང་གར་གང་ཅིའི་ཐོག་ལ་ཁོ་ཡག་ག་རེད། བྱས་ཙང་ནི་ཁོ་ཁྱོད་ཚོ་ལ་འགྲེལ་བཤད་རྒྱག་གི་རེད་ར། ད་ཡག་པོ་ཟེར་གྱི་ཤེས་ཀྱི་མེད་ར། ང་གཉིས་འདི་འདྲའི་སྐོར་ལ། དང་པོ་ང་འདི་ལབ་བསམ། ཁ་སང་ཨེ་པལ་སི་ཊོར་ག་ཅིག་ལབ་དོ། འོ་དེ་དངོས་གནས་ནས་ཨའི་ཕོན་15་དེ་ཡག་པོ་མི་འདུག་ད། ཁ་སང་ང་མ་གི་ལག་འགྲོ་ཡོད་ར། 15་མ་རེད་ད། 15་པྲོ་རེད་ད། 15་པྲོ་ཞིག་དང་15་འདི་ད་ཡག་པོ་ཟེར། 15་པྲོ་ཚང་མ་ལ་མ་རེད་ད། 15་པྲོ་དེ་གཅིག་པོ་གི་དཀའ་ངལ་ཡོད་ས་རེད། མི་མང་པོ་བརྗེ་པོ་རྒྱག་འགྲོ་ཤག་ར། 15་པྲོ་དེ། ཡང་ཁ་ཤས་ཀྱིས་ཡང་ངའི་ད་ལྟ་ལས་ཀ་བྱེད་ས་བུ་མོ་ཅིག་རེད་ཡ། མོ་ངའི་ལ་ཡིན་ད་ར། མོ་དཀའ་ངལ་གང་མི་འདུག་འགྲོ་ལབ་དེ་ཡང་མོ་ར་དོ་སྣང་མ་བྱས་ན་ཧ་མི་ད་ར། མི་ཤེས། ངས་ཁ་སང་མ་གི་འགྲོ་དུས་ཙམ་པ་ཁོ་ཚོ་ཡི་སི་སི་ཊེམ་ཅེག་ལས་དོ། ད་ཁོ་ཚོ་ལ་རྦད་དེ་ང་ཚོ་མི་ན་ཚ་བཏང་ནས་གཞན་ཕོན་ལ་བལྟས་དོ་ཡ། འོ་འདྲ་བྱེད་དུས་ཙམ་པ་ལ་ཚང་མ་འགྲིག་ཤག་ལབ་གི་འདུག་ར། ངས་རྗེས་ནས་ཤོར་ན་བླུག་དང་ངས་ཁ་སང་བི་ཌིའོ་ཞིག་བརྒྱབ་ཡིན་ཡ། དེ་ཧེང་བྱེད་ཀྱི་འོ་ཡ། ཧེང་ཡིན་ནོ་ཞེ་ནོ་དཔེ་བྱེད་འདུག་ཡ། ཀེམ་ར་ད་ལྟ་ཀེམ་ར་ཡང་ངོ་བི་ཌིའོ་བཟོས་ར། ནི་བི་ཌིའོ་དུས་པ་སི་ཊར་བྱེད་ར། ནི་སྐར་མ་རེ་འགྲོ་དེ་བི་ཌིའོ་དུས་མི་སི་ཊེ་ཇུ་ནས་འགག་དེ་ཇོ། འོ་འདི་འགག་ཡ་འགྲོ་དང་མང་པོ་ཆགས་འདུག་ཡ། ད་15་པྲོ་དེ་རྡོག་རྡོག་ཚ་བོ་ཆགས། མི་མང་པོ་གི་དཀའ་ངལ་སྤྲད་ས། ཁོང་ཚོ་གི་ནོར་མལ་རེད་ལབ་འདུག་ར། ཚ་བོ་ཆགས་དེ་ནོར་མལ་རེད་ལབ་ཤག་སོང་ང་གཉིས་ལ་ར། ཨ་ནི་འདི་ལ་རྗེས་ལ་ཕོན་འདི་ཏིས་ཡང་མ་ཙར་པར་མང་པོ་ཆགས་པ་ཡིན་ན་ཨ་ནི་ཨེ་པལ་ཁེར་ལབ་ཞིག་འདི་ལ་ཕོན་བཏང་ནས་ཟེར། འདི་ཁོ་འགྲོ་ད་ང་འགྲོ་མེད་ད། ཁོ་ཡག་ཧ་གོ། དེ་ཕོན་བཏང་འགྲོ་ལ་ད་གང་ལྟར་འདི་ལ་དཀའ་ངལ་ཏིས་འདུག་ཨ་ནི་སོ་སོ་གི་གང་ལྟར་གོང་ཆེན་པོ་སྤྲད་དགོས་ར། སྒོར་མོ་1000་ལྷག་ཙམ་ལ་གོང་ཆེན་པོ་ར་དྲང་པོ་ཞིག་ཁོ་ཚོ་བརྗེ་པོ་རྒྱག་མི་འདུག་ལོ་གཉིས་གེ་རན་ཊི་འདུག་གེ་རན་ཊི་ག་ཚོད་ནང་ངས་ཧ་གོ་མེད་ཡ། ལོ་གཉིས་འདུག་བིལ་གི་བར་བྲིས་འདུག་ཨ་ལས། མི་ཤེས་བ་དེ་ད་རྡོག་རྡོག་བརྗེ་པོ་རྒྱག་གི་མ་རེད་ལབ་ཟེར་ར། ཨ་ནི། དཀའ་ངལ་ག་གེ་ཞིག་མི་འདུག་བརྗེ་པོ་རྒྱག་གི་མ་རེད་ལབ་ཟེར་ནས་གལ་སྲིད་ཅིག་བྱུང་བས་ནས་དང་པོ་ཁོང་ཚོས་བཟོས་སྤྲད་བཟོས་ཐུབ་ན་ཨ་ནི། བཟོས་མ་ཐུབ་ན་གཞི་ནས་བརྗེ་པོ་རོགས་རྒྱག་གི་ཟེར། ད་འདྲེ་རོགས་ལབ་ཟེར་ང་ཁ་སང་ཡ། འོ་དེ་ད་ག་ས་ད་ཁ་སང་དེ་ག་ཅིག་ཕན་ཐོགས་ན་བསམ་བརྙན་ཐུང་འགྲེལ་བཤད་རོགས་རྒྱག་ར་ད། འོ་དེ་འགྲོ་ཡིན། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདིར་དེ། ཁ་སང་ང་གཉིས་གཉིས་15་འདི་ཡག་པོ་འགྲོ་མི་འདུག་ལབ་འདི་ཚང་མ་ལ་ཁ་ཤས་ཀྱིས་དེ་འདྲའི་ཡིད་ཆེས་མ་བྱེད་འགྲོ་ཅིག་ད། དེ། དེ། བི་ཌིའོ་ནང་བླུགས་དེ། འདི་བྱས་ར་ཁ་གི་ཆིག་འདུག་ཡ། ད་དུ་ཆིག་ར་དེ། ཨ་ནི། དཔེར་ན་ཆ་བཞག་ན་ད་ཀེམ་ར་ནང་འགྲོ་ས། ཀེམ་ར་འགྲོ་དང་པོ་ལ་ཡག་པོ་ལིག་འདུག་ར། དུ་ཆིག་རི་ཀོཌ་དེ། ཁོ་ར་ནག་པོ་ཆགས་འགྲོ་འདུག་ཡ། ཁ་གི་མཐོང་ཡ་མེད་རྒྱུ་ཆགས་འགྲོ་འདུག་ཕོན་འོ་འདྲ་འདྲ་བྱས་15་དེ་ཡག་པོ་མི་འདུག་ཟེར་ལབ་ཡིན། ཁ་ས་བོད་བརྟག་དཔྱད་བྱེད་གར་འགྲོ་ཡིན། བརྟག་དཔྱད་བྱེད་གར་འགྲོ་ཙམ་ད་དེ་སི་ཊར་བྱེད་ས་ཏིས་ཏེ་ད་དེ་མ་སེ་ས། མ་སེ་མགོ་ནས་བར་ད་ད་ལིང་བར་དེ། འདི་ཆགས་ཀྱི་འདུག་འོ་འདི་ཆགས་ཀྱི་འདུག་ཟེར་ལབ་ཡིན་ཏེ། ཧེང་ཆིག་ད། ད་ཡང་མགོ་ནས་བེད་མ་འགྲོ་ར་འདུག་ཟེར་ར། དཔེར་ན་ཆ་བཞག་ན། ད་ང་ཚོ་ཀེམ་ར་ནང་འདུག་ཟེར་འདུག་ཡ། སི་ཊར་ཊིང་འདི་དང་པོ་ལིག་འདུག་ར་དེ། འདི་བྱས་ན་ད་ལིག་འདུག་ཨ། འདི་ཚ་ནི་མ་རང་ཅི་སེ་ད་དེ། ཁོ་ར་ཁོ་ར་འདི་ཆགས་ཏེ། འདྲ་མ་འདྲ་ཅིག་ཏུ་ཕོན་དེ་ཡ། འོ་དེ་གི་ཚང་མ་གཟབ་གཟབ་བྱེད་རོགས་བྱེད་ལབ་ཡིན། ཉོ་ན་ཡག་པོ་མི་འདུག་དངོས་གནས་གསུམ། ཁ་སང་ང་མ་གི་འགྲོ་ཡིན་ཡ། མ་གི་འགྲོ་ནི། མ་གི་ལ་ཨེ་པལ་སི་ཊོར་ལ་འགྲོ་ནི་སྐད་ཆ་དྲིས་ཡིན། སྐད་ཆ་དྲིས་དུས་ཙམ་པ་ལ་ད་ཚུར་སླེབས་ས་དེ། ཁོང་ཚོའི་སི་སི་ཊེམ་དང་གང་ཚ་ཅེག་བྱེད་འདུག་ཡ། ཅེག་བྱེད་ནི་ཨ་ནི། ཚང་མ་འགྲིག་ཤག་ལབ་འདུག་ར། ཨ་ནི་ཅན་བྱས་དེ་འདྲ་ཡོད་མ་རེད་ལབ་འདུག་ཚང་མ་ཏག་ཏག་འདུག་ལབ་འདུག་ཡ། ད་ལྟ་དེ་ད་མགོ་འདི་ཞིག་ར་དེ་ལིག་མར་དེ། ད་ཡང་མགོ་འདི་ར། ད་ང་ཚོ་ཀེམ་ར་ནམ་རྒྱུན་ཀེམ་ར་མ་སེ་ཡ་རྒྱུ་ཙམ་མ་འདུག་ཏག་ཏག་ལིག་ཡ། འོ་དེ་ལིག་མི་འདུག་དེ། འདི་ཅིག་འདུག་འདི་གཅིག་པུ་མ་རེད་ཤག་དེ་ཨེབ་གཞན་དག་དེ་འདྲ་ལས་དེ་འདྲ་དཔེ་ཧེང་མང་པོ་ཅིག་འདུག་ཡ། དེ་ཁྱེད་ཚོ་དཔེ་དུ་ཕོན་དཔེ་ཁྱེད་ཚོ་འདུག་ལས་ཡིན། ཟེར་བྱས་ཏེ། ད་ག་གེ་ཅིག་ལས་ཅིག་མི་འདུག་དེ། ད་དེ། དེ་དེ་དེ། གཅིག་མི་གདའ། དེ། 15་རེད། གསལ་པོ་གསལ་རྐྱང་རེད། གསལ་པོ་གསལ་རྐྱང་རེད་དེ། ཨ་ནི་ད་དེ་ངས་གཞན་ད་དེ་ཡང་མི་ཚང་མ་ལ་འབྲེལ་བ་འགྲོ་ད་གི་ཡོད་མ་རེད་ད་ར། ཡིན་ནའི་དེ་གཅིག་བཟོས་ད་ལས་དེ་མ་ཡང་ཁ་ཤས་ཅིག་ལ་ཕན་གྱི་ཡོད་པའི་རྟགས་ར། འོ་དེ་གི་ད་ང་ཡང་དྲང་པོ་བཤད་སྤུ་གུ་ག་ལ་འདྲེ་སྤྱི་བཏང་གི་ཡིག་ཆ་ག་ལ་ཡག་པོ་མེད། ཡིན་ནའི་ད་ཅིག་བཟོ་རོགས་བྱེད་ད་ལས་དེ་མ་བིས་སོ་སོ་ཤེས་རྒྱུ་ཞིག་ད་འདི་ལབ་ཀྱི་ཡིན། ཨ་ནི་ཕན་ཐོགས་ན་ལེན་རོགས་བྱེད། ཕན་མ་ཐོགས་ན་ཨ་ནི་དགོངས་དག་ལེན་ཡིན། དང་པོ་སྤུ་གུ་ཆགས་ཡ་ལ་ད་སྤུ་གུ་ཆགས་པ་ད་སྤུ་གུ་ཆགས་པ་ར། ད་ངས་ཡང་ཞིག་འདི་ལྟ་ཡ་ལ་ད་སྤུ་གུ་རུ་ཆགས་ཡ་གི་དམིགས་ཡུལ་ཡིན། ད་དེ་འདྲའི་འབྲེལ་བ་ཡོད་གཞན་དག་མེད་ཡ། སྤུ་གུ་ཆགས་པ་ད་དང་པོ་ད་སོ་སོ་གི་ད་གལ་ཆེ་ཤོས་དེ་སྤུ་གུ་ཆགས་དུས་ཙམ་པ་ལ་ཨ་ནི་ཁྲག་བརྟག་དཔྱད་བྱེད། ཁྲག་བརྟག་དཔྱད་བྱས་ནས་ཁྱོད་ར་པྲེ་གི་ནེན་ཊི་རེད་ད་སྤུ་གུ་ཆགས་ཤག་ལབ་གི་ར། འོ་དེ་ཤོག་གུ་དེ་ཁྱེར་ནས་ཨ་ནི་ད་ལྟ་ད་སྨན་ཞབས་པ་སཱཇ་ཕམ་ལབ་ཡ། སཱཇ་ཕམ་ལབ་ཡ་ཅིག་འཚོལ་བར་ད་དུ་འོ་དེ་སོ་སོ་ཌོག་ཊར་ལིབ་དང་ཧྥ་རན་སི་དེ་གཉིས་གཅིག་པོ་ལ་ཡིན་ད་ལབ་ཡོད་དེ། ཨ་ནི་ཌོག་ཊར་ལིབ་དང་སོ་སོ་སྨན་ཁང་མང་པོ་ཅིག་ལ་སཱཇ་ཕམ་འདུག་འོ་དེ་འདྲ་ཅིག་ལ་ད་ཨེ་པོན་འདི་ལེན། དུས་ཚོད་ལེན། དུས་ཚོད་ལེན་ནས་ཨ་ནི་ཁོང་ཚོ་ལ་སྟོན་ད་ར། ཨ་ནི་ཁོང་ཚོ་ཡིས་ཟླ་བ་ཟླ་བ་ཁྱོད་རང་ལ་རང་བཞིན་མེད་པ་ཨོ་ཊོ་མེ་ཊིག་ཡ། འོ་དེ་ད་དེ་དུས་ཚོད་ཡ། ཨ་ནི་མ་ཕྱིན་ངེད་ལ་ཁྲག་ཅེག་བྱེད་རོགས་དང་། ད་དེ་ཚོ་ཁོང་ཚོ་ཡིས་ད་དེ་བྱེད་ཤུལ་ལ་ཚང་མ་ཁོ་རང་ཚོ་སྤྲད་ཡོང་གི་རེད་ཡ། སྤྱི་བཏང་གི་སྤུ་གུ་ཆགས་ཡ་གི་ཅིག་དུས་ཚོད་ཞིག་འདུག་ཨ། དེ་སོ་སོ་སྤུ་གུ་ཆགས་པ་ད་སྨན་ཞབས་པ་དེ་འཚོལ་ད་ར། འདི་ནི་མ་ད་ཚང་མ་དུས་རང་བཞིན་མེད་པ་ཤེས་ཡོང་ཡ་འགྲོ་རེད། ཡིན་ཡ་ད་ཡ། ཡིན་ནའི་ད་ངས་དྲན་གསོ་བྱེད་དུ་ཏིས་ཏིས་ལབ་གི་ཡིན། ཨ་ནི་རྦད་དེ་གཏིང་ཟབ་པོ་དེ་འགྲོ་མེད་ཡ། འོ་དེ་རེད་ད། སྨན་ཞབས་པ་དེ་ལ་འབྲེལ་བ་བྱེད་ད་ར། སྨན་ཞབས་པ་གི་དུས་ཚོད་རག་ཚར་བ་ད་སྨན་ཞབས་པ་གི་ཁྱོད་ར་ཟླ་བ་ཟླ་བ་ཟླ་བ་བརྟག་དཔྱད་བྱེད་ཀྱི་རེད། ཨ་ནི་དེ་ཡི་བརྒྱུད་ནས་ཕལ་ཆེར་མང་ཆེ་སྨན་ཞབས་པ་གི་དེ་བྱེད་འགྲོ་བ་རེད། ད་ཁྱོད་ར་སྨན་ཞབས་པ་གཅིག་ཙམ་སྟོན་ནི་གི་ར། ཁོང་ཚོས་ཁྱོད་ར་སྨན་ཁང་ག་པར་སྐྱེལ་ཡིན་མིན་དེ་བདམས་བཅུག་རེད་ཡ། དེ་བདམས་ཚར་ནས་སྨན་ཁང་ཕ་གི་ལ་ནི་ཨིན་སི་ཀི་རིབ་ཤན་བྱེད་འོར། རྒྱུ་མ་ང་སྤུ་གུ་དེ་སྐྱེ་ཡ་ཡིན་ལབ་ནི་ཡ། སྐྱེ་ཡ་ཡིན་ལབ་ནི་ཨིན་སི་ཀི་རིབ་ཤན་བྱེད་དུས་ཙམ་པ་ལ་ཨ་ནི་འདི་བྱེད་ཀྱི་རེད་ད། འདི་ག་ད་སྨན་ཞབས་པ་ཁྱོད་ཚོ་ལབ་ཀྱི་རེད་ད། རྡོག་རྡོག་ཟླ་བ་གཅིག་གཉིས་གསུམ་ག་དུས་ཡིན་ནའི་ཡ། འོ་དེ་ལབ་ཀྱི་རེད། ཨ་ནི་གལ་ཆེན་པོ་གཅིག་ག་རེ་ལབ་ཡིན་འགྲོ་ཟེར་ན་སོ་སོ་ད་ལྟ་དེ་སྤུ་གུ་དབང་པོ་སྐྱོན་ཅན་རེད་ད་ཡ་ཅོ་རེད་ཡ། འོ་དེ་ད་ལྟ་ཡག་པོ་རེད། ཟླ་བ་གསུམ་སྔོན་ལ་ལྟ་ཡ་རེད། ཟླ་བ་གསུམ་སྔོན་ལ་ལྟ་ཡ་རེད་ད་ཡ། ག་ཅི་ཟླ་བ་གསུམ་རྗེས་ནས་སྤུ་གུ་བཀོག་ཡ་དང་འདི་མི་འདུག་འོ་དེ་གི་ཨ་ནི་ཟླ་བ་གསུམ་སྔོན་ལ་འོ་དེ་ལྟ་དགོས་རེད། འོ་དེ་ལྟ་ད་སུ་ལྟ་མ་ལྟ་སུ་འདོད་པ་རེད་ཡ། འོ་དེ་ལྟ་ན་ཡག་པོ་རེད་བསམ་གི་སྐད་ཆ་དྲིས་རེད་ཌོག་ཊར། ཌོག་ཊར་ཚོ་སྐད་ཆ་དྲིས་རེད། འོ་དེ་ལྟ་ན་ཡག་པོ་རེད་བསམ་གི་འདུག་ཨ་ནི་གཉིས་པ་འདི་ལ་ད་ལྟ་དེ་བདུན་ཕྲག་14་སྔོན་ལ་འདྲི་རྩད་བྱས། ཟླ་བ་ག་ཚོད་རེད་མ་གཅིག་ནི་ལྟ་ཡ་དེ། ཟླ་བ་དྲུག་པ་ནས་རེད། ཟླ་བ་དྲུག་པ་ནས་ཌའི་བི་ཊིས་ཅེག་བྱས་ཡོད་རེད་ཡ། གཅིན་སྙི་མཐོ་པོ་ཆགས་འདུག་ལྟ་ཡ་ཡ། སྤུ་གུ་སྐྱེ་དུས་ཙམ་པ་སྤུ་གུ་གྲོད་ཁོག་ནང་ཡོད་དུས་ཙམ་པ་གཅིན་སྙི་ན་ཡ་ན་ཚ་ན་ཡ་གི་ཉེན་ཁ་ཆེན་པོ་འདུག་འོ་དེ་གི་ཌའི་བི་ཊིས་གི་ཅིག་དེ་ཅེག་བྱས་ཤིག་འགྲིག་གི་རེད། འོ་དེ་ལྟ་ན་ཡག་པོ་རེད་བསམ་གི་འདུག་ཡ། དེ་ཡང་ཁ་ཤས་ཀྱིས་བྱེད་ཀྱི་ཡོད་ས་མ་རེད། ང་ཚོ་ངོ་ཤེས་པ་འདྲ་ཁ་ཤས་བྱེད་མ་སོང་ལབ་མཁན་འདུག་ར། ང་སྤུ་གུ་དང་པོ་དེ་ག་ལ་ང་བྱེད་ཡོད་མ་རེད་ར། འོ་དེ་ལྟ་ན་ཡག་པོ་འདུག་བསམ་གི་འདུག་དེ་དེ་ཉེན་ཁ་ཐོག་འདུག་སྤུ་གུ་ཡོད་དུས་ཙམ་པ་ལ་ཌའི་བི་ཊིས་ན་ཡ་དཔེ་ཉེན་ཁ་ཆེན་པོ་ལབ་དང་། འོ་དེ་གི་འོ་དེ་རེད་ལབ་ཡིན། ཨ་ནི་ཟླ་བ་གྲོད་ཁོག་ནང་ཟླ་བ་བདུན་འགྲོ་ཚར་ནས་ཨ་ནི་སྨན་ཁང་སྐྱེལ་ས་དེ་ཕར་སྟོན་ཡ་འགྲོ་ཡ་རེད། སོ་སོ་ནམ་རྒྱུན་སཱཇ་ཕམ་དེར་སྟོན་ཡ་མ་རེད། སྨན་ཁང་ཆེ་བ་དེར་ཕར་སྟོན་ག་འགྲོ་ཡ་རེད་ར་མ། སྨན་ཁང་ཆེ་བ་དེར་ཕར་སྟོན་ག་འགྲོ་ཡ་རེད། ཨ་ནི་ཕ་གི་ལ་སྟོན། ཨ་ནི་ཕ་གི་ལ་ཁོང་ཚོ་ཡིས་ད་སྐྱེ་ཡ་དུས་ཚོད་དང་ཚང་མ་སྟོན་ཡོང་གི་ར། འོ་དེ་བྱས་ད་ད་ག་རང་རེད། ཨ་ནི་ཕ་གི་འགྲོ། ཨ་ནི་ཕ་གི་ལ་སྐྱེ་ཡ་རེད་ད་རྡོག་རྡོག་ཡ། སྐྱེ་དུས་ཙམ་པ་ལ་པ་ཕ་དེ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ད་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ད་འགྲོ་དགོས་ཡ་འགྲོ་རེད་འདུག་ར་མ། འགྲོ་དགོས་འདུག་ར། ཨ་ནི་སུ་ཐུག་ཐུག་འགྲོ་རེད། ད་ཐུག་ག་ལས་ཡ་ད་དུས་དཀའ་ངལ་མི་འདུག་སྔས་མ་ལོག་ཌའུན་སྐབས་ཡིན་ན་དཀའ་ངལ་འདུག་མི་ནང་ལོགས་འཛུལ་མ་ཆོག་དེ་འདྲ་ད་དཀའ་ངལ་འགྲོ་གི་མི་འདུག་ལབ་ཡིན། ཨ་ནི་འདི་ཚར་བ་ད་ཁོང་ཚོ་ཡི་འདི་འགྲིག་གི་རེད་ད། སྐྱེ་ལོ་སྐྱེས་ཚེས་ཡ་སྤུ་གུ་སྐྱེ་ལོ་སྐྱེས་ཚེས། ཁོ་ཚོ་ཝོལ་རང་འགྲིག་གི་རེད། ད་དེ་ཉིན་མོ་རང་ཁོ་རང་ཚོ་མ་གིར་སྐྱེ་ལོ་སྐྱེས་ཚེས་བཟོ་མཁན་ཡོད་རེད། སྤུ་གུ་ཡ་སྨན་ཁང་ནང་ལོགས་རང་ཡོད་རེད། འོ་དེ་སྐྱེ་ལོ་སྐྱེས་ཚེས་བཟོ་གི་རེད། དེ་བཟོ་དུས་ཙམ་པ་ལ་སོ་སོ་ཀར་ཌི་སི་ཞུ་དང་ཨ་ནི་སྤུ་གུ་གི་མིང་དང་སྐྱེ་ལོ་སྐྱེས་ཚེས་དེ་ཚོ་ད་སྨན་ཁང་ཁོ་རང་ནང་ལ་ཡོད་པ་ར། ད་དེ་ཚོ་ཚང་མ་ཡོད་རེད་ཡ། འོ་དེ་བྱས་ཨ་ནི་འདི་བྱས་ཚར་ནས་འདི་སྐྱེ་ལོ་སྐྱེས་ཚེས་དེ་ཕོ་ཊོ་ཀོ་པི་མང་ཙམ་རྒྱག་ལབ་ཡིན། ཕོ་ཊོ་ཀོ་པི་མང་ཙམ་རྒྱག་ལབ་ཡིན། རྗེས་མ་ཡང་མེ་རི་དང་དེ་ལེན་ག་འགྲོ་མོ་ཡ། སྤུ་གུ་དེ་ལ་དུས་ཚོད་རྫོགས་ཡ་ཡོད་མ་རེད། ང་ཚོ་སྐྱེ་ལོ་སྐྱེས་ཚེས་ཡིན་ན་ཟླ་བ་གསུམ་རེ་བཞིན་རྫོགས་དང་། སྤུ་གུ་དེ་ལ་རྫོགས་ཡ་ཡོད་མ་རེད་ལབ་ཡིན། འོ་དེ་རེད། ཨ་ནི་འདི་སྔོན་ལ་འོང་བ་ཡིན་གཅིག་དྲན་པ་ཅིག་འདུག་ད་དགོངས་དག་ད་ལྟ་སོ་སོ་སྤུ་གུ་ཆགས་ཚར་ནས་ཟླ་བ་བདུན་ཕྲག་14་ར་མོ། བདུན་ཕྲག་14་སྔོན་ལ་ད་ལྟ་ཌི་ཀ་ལ་ཀ་ཤོན་དུ་གོ་སིས་ལབ་ཅིག་བྱས་ཡོད། ཀབ་དང་ཀབ་དང་སེམས་ཡོད་ལ་ཡ། འོ་དེ་ཚོན་ཁྲ་སྔོན་པོ་ཅིག་དང་ཟིང་རྒྱ་སྦྱོར། འོ་དེ་ལྟ་དེ་ཤོག་གུ་དེ་ཁྱོད་ཚོ་འདི་ལ་སྤྲད་ད་ལ་ད་ར་སཱཇ་ཕམ་ལ་ཡ། སྤྲད་ད་ལ་ད་ནི་ཁོང་ཚོ་ཡི་དེ་རྒྱང་གི་རེད་ཡ། ཁོང་ཚོ་རྒྱང་རོགས་བྱས་ལབ་ཡག་ཤོས་ཁོང་ཚོས་བསྟན་པ་རེད་ཡ། ཁོང་ཚོ་ལ་རྒྱང་རོགས་ཆེད་དུ་ལ་རྒྱང་གི་རེད། ཨ་ནི་རྒྱང་ཚང་དང་སི་ཡོད་ནི་དུ་ཀབ་ལ་ཡར་སྤྲད། དེ་སྤྲད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་ཕ་གི་ཁྱོད་རང་གཞུག་ན་ཡིག་ཆ་རང་བཞིན་མ་སྤུ་གུ་ཅིག་ཡོད་སྐྱོ་ཆགས་ཚར་རེད། འོ་དེ་ལ་ཡིན། ཨ་ནི་གཞུང་གི་ཐོབ་ཐང་ཆ་འགྲོ་བཤད་པ་ཡིན་ན། སྤྱི་བཏང་གི་སྤུ་གུ་གྲོད་ཁོག་ན་ཡོད་དུས་སིང་གལ་མ་དར་འགྲོ་ཡིན་ན་ཐོབ་ཐང་དཔེ་ཡག་པོ་ཡོད་ས་རེད། ཨ་ནི་ད་ཁྱོ་ག་དང་གཉིས་ཀ་ཡིག་ཆ་མཉམ་དུ་ཡིན་སྐྱོ་ཞིག་ཁྱོ་ག་ལས་ཀ་འགྲོ་བྱེད་ཀྱི་ཡིན་ན་ད་ཞིབ་ཞིབ་ཡོད་མ་རེད་ཡ། འོ་དེ་འདྲ་རེད་ལ་ཡིན། སིང་གལ་མ་དར་དེ་ཚོ་ཡག་པོ་འདུག་ར། སྔོན་མ་ཁྱོད་ང་གཉིས་སྤུ་གུ་དང་པོ་ཆགས་དུས་མ་ལ་ཟླ་བ་ལ། ཨ་ལས་འོང་། སིང་གལ་མ་དར་ཡིན་ན་ཨ་ནི་གྲོད་ཁོག་ན་སྤུ་གུ་ཡོད་ན་ཨ་ནི་གཞུང་གི་ཐོབ་ཐང་ཡག་པོ་འདུག་ཡང་། ད་ཁྱོ་ག་མཉམ་དུ་ཡོད། ཁྱོ་ག་ལས་ཀ་བྱེད་ཡོད་ན་ཨ་ནི་ཡང་གཞུང་གི་ཐོབ་ཐང་འགྲོ་དེ་ཚོ་ཡོད་ས་མ་རེད། ང་གཉིས་མི་འདུག་ར། ད་མང་པོ་འདྲ་མི་འདུག་ཨ་ནི། མང་པོ་འདྲ་མི་འདུག་འདི་ག་ལ་ང་གཉིས་ནམ་རྒྱུན་འདི་ག་ལ་རྐུབ་ལ་རྒྱུག་གི་མེད་ག་ཅིག་ད་དེ་ཚོ་རྒྱུག་དགོས་ན་ཞེ་པོ་རྒྱུག་གི་ད། འོ་དེ་འདྲ་འགྲོ་རེད། རྒྱུག་ན་ཡང་ད་དུང་ཏིས་ཡོད་ཡོད་ཡིན་ས་རེད་ཡ། ཧ་གོ་མ་སོང་དེ། སིང་གལ་མ་དར་འགྲོ་ཡིན། སྔོན་མ་ང་གཉིས་སྤུ་གུ་དང་པོ་སྐྱེ་སྐྱེ་བར་དུ་ཤུགས་མཉམ་དུ་མ་ར། འོ་དེ་དུས་ཟླ་བ་ལ་900་ཙམ་ར་མ། ཟླ་བ་ལ་900་ཙམ་འགྲིག་རེད་ལ་ཡིན། ཨ་ནི་ཡིག་ཆ་མཉམ་དུ་བཟོས་ཚར་ན། སྤུ་གུ་གསུམ་ཡིན་ནའི་འདྲ་མི་འདུག་སྔོན་མ་སྤུ་གུ་གཅིག་ཡིན་ནའི་གྲོད་ཁོག་ནང་ལ་ཡོད་དུས་འདྲ་འདུག་ར། འོ་དེ་གཅིག་ལ་ཡིན། ཨ་ནི། དེ་ག་ལ་ཞུ་བྱེད་ཚེ་ཨ་ནི་དེ་ད་ལྟ་ངས་ད་ཅི་སྐད་རིགས་ཀྱི་གཅིག་ལ་ས་འོ་དེ་ཕོ་ཊོ་ཀོ་པི་མང་ཙམ་བྱས། ཨ་ནི་གཅིག་མེ་རིལ་སྐྱེལ་དགོས་རེད། མེ་རིལ་སྐྱེལ། ཨ་ནི་མེ་རིལ་སྐྱེལ་ས་ནི་ད་ལྟ་དེ་ཡོད་རེད། ལི་ཝེ་ད་ཕེ་མི་ལི་ལ་ཅིག་མེ་རིལ་བཟོས་ཡོད་བསམ་སོང་ཡ། མེ་རིལ་བཟོས་རང་ཡིན། མེ་རིལ་བཟོས་རང་མེ་རིལ་ནི་ལི་ཝེ་ད་ཕེ་མི་ལི་ལ་ཅིག་བཟོས་ཡོད། ད་དེ་གར་བྱས་ན་ང་ཧ་གོ་མ་སོང་ར། སྤུ་གུ་དེབ་ཞིག་འདུག་ནང་མི་ཆ་ཚང་དེབ་ཅིག་འདུག་ར། འོ་དེ་རྗེས་ནས་བེད་སྤྱོད་གར་བཏང་ཡིན་ན་ང་ད་ལྟ་བེད་སྤྱོད་ཟེར་གྱི་བྱུང་མ་སོང་ཡ། ཁྱེར་ཤོག་ལས་འགྲོ་འདྲ་གི་བྱུང་མ་སོང་ནི་ཅིག་བཟོས་བཟོས་འདུག་ར། སློབ་གྲྭ་ལ་ཁྱེར་ཤོག་སློབ་གྲྭ་སྤུ་གུ་སློབ་གྲྭ་དང་པོ་འགོ་ཚུགས་དུས་ཡ། འོ་དེ་ཡོད་བསམ་སོང་ར། སྤུ་གུ་སྐྱེས་ནས་སློབ་གྲྭ་འགྲོ་ཡ་འགོ་བཙུགས་དང་དེ་དུས་དེབ་དེ་ཁྱེར་ཤོག་ལབ་ར། འོ་དེ་རེད། ཨ་ནི། ཨ་ནི་སྤུ་གུ་གི་སྐྱེ་ར་སྐྱེ་ཚེ་དེ་ར་ཚ་བ་དང་སི་ཨེམ་ཡུ་ལ་དེ་གཅིག་བྱས་ན་ཡག་པོ་རེད། ཨ་ག་ཏ་ཤི་མ་ཕོམ་ལ་ཅིག་རྒྱག་ཡ་རེད་ཡ། སྤུ་གུ་ལ་ང་ཚོ་ཡིན་ན་ཀ་ཏོ་ཡི་ད་ཡ། སྤུ་གུ་ལ་ཀ་ཏོ་ཡི་ད་ཡོད་མ་རེད། འོ་དེ་གི་ཕ་མ་སུ་ན་བླུག་ན་འགྲིག་གོ་རེད། གཉིས་ཀ་ན་བླུག་ན་འགྲིག་གོ་རེད། འོ་དེ་ཨ་ག་ཏ་ཤི་མ་ལ་ཅིག་བྱས་ཡ་རེད། འོ་དེ་སྤུ་གུ་སྐྱེ་ཚ་བ་དང་འོ་དེ་བྱེད་རོགས་བྱེད་ལ་ཡིན། དེ་ཁ་ཅིག་ན་སྤུ་གུ་མ་སྐྱེ་ཚ་བ་དང་ཟླ་བ་ཟླ་བ་ལ་དེ་སྔོན་འགོག་ཁབ་མང་པོ་དཔེ་རྒྱག་ཡ་རེད་ཡ། འོ་དེ་ཚོ་གོང་ཆེན་པོ་རེད་ད། ཨ་ནི་ཨ་ག་ཏ་ཤི་མ་དེ་བྱེད་ད་ཨ་ནི་རྗེས་མ་ཕ་མ་སུ་ཡིན་དེ་ག་ཅིག་སི་ཨེམ་ཡུ་ཀར་དེ་གཅིག་པོ་ད་རེ་གཅིག་པོ་ར། འོ་དེ་གི་འོ་དེ་འདྲ་ཅིག་ལ་ཡིན། དཔེ་མི་ཚེར། ཨ་ནི་སྤུ་གུ་སྐྱེ་ཚ་བ་དང་འོ་དེ་གཅིག་ག་རེད་ཡ། པི་ཨེམ་ཡུ་ཚེ་ལས་ཀྱི་པི་ཨེམ་ཡུ་དེ་ད་ཕལ་ཆེར་སྨན་ཁང་ནང་ཐོན་དུས་ཁོང་ཚོ་ཡི་ད་ཁྱོད་རུ་ག་བ་དེ་གི་མི་དེ་ཡོད་ཡོད་ལ་ས་ཁ་ཆ་འགྲིག་རེད་ཡ། ཁྱོད་དོ་བ་ལ་དོ་བ་ལ་ཡོད་རེད་ལ་ནི་ཡ། པི་ཨེམ་ཡུ་ལ་འདུག་ག་རེད། ད་ཟླ་བ་ཟླ་བ་སྤུ་གུ་གི་སྔོན་འགོག་ཁབ་རྒྱག་མཁན་དང་། ད་ལྟ་འདི་བྱེད་མཁན་དེ་ཚོ་རེད། བདུན་ཕྲག་བདུན་ཕྲག་དང་དེ་ཚོ་ལ་ད་སྤུ་གུ་གི་ལྗིད་ཚད་ཏག་ཏག་ལོངས་འདུག་འཚར་ལོངས་ཏག་ཏག་བྱེད་ཀྱི་འདུག་ད་ཚང་མ་བརྟག་དཔྱད་བྱེད་མཁན་ཡོད། འོ་དེ་བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་ལ་ཡོད་རེད་ཡ། འོ་དེ་གཅིག་འཚོལ་དགོས་རེད་ལ་ཡིན། ཨ་ནི་ད་ར་ནི་སློབ་གྲྭ་དང་དེ་ཚོ་ད་ང་ཚོ་ཡིན་ན་ད་ཞེ་དྲག་ཞེ་དྲག་ཤེས་མེད་དྲང་པོ་ཤོད་ར། ང་ཚོ་བུ་ཆུང་ཁང་ལ་བཏང་། ཨ་ནི་བུ་ཆུང་ཁང་ནས་ནི་དེ་བྱེད་རྒྱུ་ར། གར་དུ་སློབ་གྲྭ་ལ་ཁོང་ཚོ་ཡི་ཨིན་སི་ཀྲིབ་ཤན་བྱེད་འགྲོ་གི་འདུག་ཡ། ཁོ་རང་ཚོ་བྱེད་འགྲོ་གི་ཁོ་རང་ཚོ་བྱེད་རྒྱུ་རྐྱང་རྐྱང་ར། ངའི་སྤུ་གུ་གཉིས་ཀ་བུ་ཆུང་ཁང་ལ་བཏང་ར། འོ་དེ་མ་ཤེས་གི་འདུག་ཡང་འགྲེལ་བཤད་དུ་ལོགས་ཀ་བརྒྱབ་ན་ཡག་པོ་མི་འདུག་འོ་དེ་རེད། བུ་ཆུང་ཁང་ལ་ཡིན་ན་ཁྱོད་ཚོ་བུ་ཆུང་ཁང་ཞུ་ཡས་དེ་མེ་རི་ལ་འགྲོ་དགོས་རེད། ང་སྤུ་གུ་གཉིས་ཀ་མེ་རི་ནས། ང་ལོ་གཅིག་ནས་སྤུ་གུ་གཉིས་ཀ་འདི་བཏང་ཡིན་པ། ཡོད་ད་ཟླ་བ་གཅིག་གཉིས་གསུམ་ནས་བུ་ཆུང་ཁང་ལ་བཞག་ཡ་ཡོད་ས་རེད་ཡ། ས་ཆ་དེ་འདྲ་ཡོད་ས་རེད་ཡ། ཡང་ང་གཉིས་སྤུ་གུ་ལོ་གཅིག་ནས་བཞག་ཡིན་ལ་ཡིན། བུ་ཆུང་ཁང་ནས་ཐོན་ནས་ཁོང་རུ་སློབ་གྲྭ་བོད་ཀྱི་ཨིན་སི་ཀྲིབ་ཤན་བྱས་ཚང་མ། ང་ཚོ་ཡིན་ན་བོད་ཀྱི་བུ་ཆུང་ཁང་རང་བྱེད་རོགས་བྱེད་སོ་ལ་ཡིན། ཨ་ནི་དེ་གི་ཅིག་པྲོ་སེ་སི་དེ་ག་འདྲ་བྱེད་དགོས་མེད་ང་ནི་ཧ་གོ་མེད་སི་ཁོ་ད། ད་ར་ར་མོ། གཞན་དག་དམིགས་བསལ་གྱི་ལབ་ཡ་མེད། ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ད་དེ་འགྲེལ་བཤད་དེ་ནས་ཨ་ནི་ཁྱོད་ཚོ་ཕ་མ་གསར་པ་ཆགས་མཁན་དང་ཨ་ནི་ད་སྤུ་གུ་ད་དེ་འགྲེལ་བཤད་དེ་ནས་ཨ་ནི་ཁྱོད་ཚོ་ད་ག་ལ་ཕ་མ་གསར་པ་ཆགས་མཁན་ལ་ད་རྡོག་རྡོག་ཕ་མ་གསར་པ་ཆགས་མཁན་ལ་ཕན་ཐོགས་ཡ་ ཏི་སི་སེ་ལ་མ་སེ་ལ་ཅིག་ད་གོ་ཚུར་བསམ་གི་འདུག་ཡ། ད་ངས་དཔེ་འགྲེལ་རྒྱག་ཤེས་མེད་ཁ་ཅིག་ང་རང་ལ་དེ་གམ་གི་དེ་མེད་ཡ། འོ་དེ་གི་ད་ ད་ང་གཉིས་ལ་མི་གི་བཟོ་རོགས་བྱེད་ད་ལ་ས་ཨ་ནི་འོ་དེ་ང་རང་གཉིས་གང་ཤེས་པ་དེ་ཨ་ནི་བཟོས་ཡིན་ར། སྤྱིར་བཏང་གི་ང་གཉིས་ཨེ་འདྲས་ཡག་པོ་ཡག་པོ་གང་ཤེས་མེད་ར། ད་སོ་སོ་སྤུ་གུ་སྐྱེས་ར་ཨ་ནི་སོ་སོ་གི་མ་བྱེད་རང་བྱེད་ར་ཨ་ནི་སོ་སོ་གི་ཤེས་པ་དེ་ནི་ཁྱོད་ཚོ་ལ་ཕན་ཐོགས་ན་བསམ་ནས་ཨ་ནི་ཕ་མ་གསར་པ་ཆགས་མཁན་དེ་ཚོ་གི་ལ་ཨ་ནི་ཕན་ཐོགས་ན་བསམ་ང་གཉིས་བརྙན་ཐུང་འདི་བཟོས་ཡིན། ད་དེ་རྡོག་རྡོག་ཧྥ་རན་སི་བསྡད་མཁན་དེ་ཚོ་ལ་མི་གཞན་དག་དེ་ཚོ་ལ་ད་འབྲེལ་བ་ཟེར་ཡོད་རྒྱུ་མ་རེད་ར། འོ་དེ་འདྲ་རེད། འོ་དེར་ད་ཧེབ་ཅིག་བཤད་པའི་སྐད་ཆ་ཡིན་ཡ། ཨ་ནི་ཕ་མ་དང་པོ་འགྲོ་བྱེད་མཁན་ཡིན་ན་དངངས་སྐྲག་ཞིག་ལ་མ་བྱེད་ཡ་ལས་སྤུ་གུ་ཏིས་ཚ་བ་འགྲོ་བར་ཏིས་ཏིས་ན་ན་དངངས་སྐྲག་མ་བྱེད་ཡ་ལས་ཡིན། ཁ་ཤས་དངངས་སྐྲག་དཔེ་བྱེད་ཤོར་གི་དང་སྔོན་མ་ང་གཉིས་དཔེ་དངངས་སྐྲག་བྱེད་ཚར་གདའ་མོ། དངངས་སྐྲག་ཞིག་ལ་བྱེད་འོ་མ་རེད་ལྷོད་ལྷོད་བྱེད། ཨ་ནི་ཕར་ཚུར་སྐད་ཆ་དྲིས་ག་འདྲ་ག་འདྲ་བྱེད་འོ་ལ་ནི་དེ་ཚོ་བྱེད་སོ་སོ་གཅིག་པོ་དེ་སྡུག་མ་རྒྱག་བྱེད་ར། མི་རྒན་པ་དང་སྤུ་གུ་སྐྱེས་མྱོང་མཁན་ལ་དྲི་བ་དྲི་གི་དྲི་གི་བྱེད་ལོ། ཨ་ནི་འོ་དེ་འདྲ་རེད། ཨ་ནི་ཁྱོད་ཚོ་ཡང་ཕ་མ་གསར་པ་དེ་ཚོ་གལ་སྲིད་ང་གཉིས་བརྙན་ཐུང་འདི་འདྲ་ལྟ་གི་ཡོད་པ་ཡིན་ན། ཨ་ནི་ད་དེ་དུས་འདི་ཚོ་འགྲེལ་བཤད་འདྲ་ཡག་པོ་མགོ་མ་ཚོས་ཅིག་སྤུ་གུ་འདྲ་སྐྱེ་ནས་ཡག་པོ་མགོ་མ་ཚོས་འདྲ་ཆགས་པ་ཡིན་ན། ཨ་ནི་ངེད་ཀྱི་དེ་ཨིན་སི་ཊ་གྷ་རམ་ན་འབྲེལ་བ་བྱེད་དང་། ཨ་ནི་ཁྱོད་ཚོ་གི་དྲི་བ་བསྐུར་དང་། ང་གཉིས་ཤེས་པ་དེ་ལན་རྒྱག་གོ་ར། ངའི་ཨིན་སི་ཊ་གྷ་རམ་དེ་མིང་བཀྲ་ཤིས་དབང་མོ་རེད་ར། བཀྲ་ཤིས་དབང་མོ་རང་ཅག་རེད་ཡང་། བཀྲ་ཤིས་དབང་མོ་ལ་རང་ཅག་རེད། ང་དང་བུ་མོ་གཅིག་བུ་མོ་ཆེ་ཡ་དེ་ལག་པ་ཟིན་བསྡད་རྒྱུ་ཅིག་རེད། ཨ་ནི་ཁོ་རང་གི་ཨིན་སི་ཊ་གྷ་རམ་དེ། མ་མ་རང་ལ་འབྲེལ་བ་བྱེད་ལ། ང་ལ་འབྲེལ་བ་བྱེད་རོགས་བྱེད། ཨ་ནི་ངའི་ག་ཅིག་ཨིན་སི་ཊ་གྷ་རམ་དེ་བཀྲ་ཤིས་དབང་མོ་རེད་མིང་ཡ། འོ་འདི་ལ་འབྲེལ་བ་བྱེད་ད་ར། ཨ་ནི་ཁྱོད་ཚོ་དྲི་བ་འདྲ་བསྐུར། དེ་འདྲ་རོགས་བྱེད། ཨ་ནི་ང་རང་གི་ཤེས་པ་དེ་ངས་ཁྱོད་ཚོ་ལན་རྒྱག་གོ། ཨ་ནི་མ་ཤེས་ན་ཨ་ནི་དགོངས་འགལ་མེད་པ་ཞིག་ཡོད་ར། ཨིན་སི་ཊ་གྷ་རམ་འོ་འདི་རེད། མཐོང་དེ། ད་འགྲིག་གོ་འདི་གམ་སི་ཊིལ། ད་གང་ལྟར་ད་འདི་འདྲ་བྱོས། འོ་འདི་འདྲ་བྱོས་ར་ནི། ཚང་མ་ལ་ཐུགས་རྗེ་གནང་། འདི་ཁྱོད་ཚོ་ལ་ཕན་ཐོགས་པའི་རེ་བ་ཡོད་ར། ཨ་ནི་ཚང་མ་ལ་ཞུ་གོ།